ཧ། ཅ་ང་ཅང་། བ་ཡ་བཏགས་བྱ་མ་ས་བྱམས། པ། ཆ་འགྲེང་བུ་ཆེ། ད་ར་བཏགས་དྲ་ག་ས་དྲག་ན། ཐ། མ་ར་མར། འོ། ཁ་ན་རོ་ཁོ་ན་འཁོན། པ། འ་གི་གུ་འི། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ཞབས་ཀྱུ་རུ། འོ། ག་ར་བཏགས་གྲ་ན་རོ་གྲོ། ཧ། ཅ་ང་ཅང་། གའོ། ཡ་ན་རོ་ཡོ། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ཆ་འགྲེང་བུ་ཆེ། ད་ར་བཏགས་དྲ་ག་ས་དྲག་ན། ཐ། མ་ར་མར། ར་ང་རང་། ཉ་གི་གུ་ཉི་ད་ཉིད། བའོ། ར་ལ་བཏགས་རླ་ག་བརླག་པ། འ་གི་གུ་འི། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཧ། ཅ་ང་ཅང་། བ་ཡ་བཏགས་བྱ་མ་ས་བྱམས། པ། ཆ་འགྲེང་བུ་ཆེ། ད་ར་བཏགས་དྲ་ག་ས་དྲག་ན། ཐ། མ་ར་མར། འོ། ཁ་ན་རོ་ཁོ་ན་འཁོན། པ། འ་གི་གུ་འི། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ཞབས་ཀྱུ་རུ། འོ། ག་ར་བཏགས་གྲ་ན་རོ་གྲོ། ཧ། ཅ་ང་ཅང་། གའོ། ཡ་ན་རོ་ཡོ། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ཆ་འགྲེང་བུ་ཆེ། ད་ར་བཏགས་དྲ་ག་ས་དྲག་ན། ཐ། མ་ར་མར། ར་ང་རང་། ཉ་གི་གུ་ཉི་ད་ཉིད། བའོ། ར་ལ་བཏགས་རླ་ག་བརླག་པ། འ་གི་གུ་འི། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཧ། ཅ་ང་ཅང་། བ་ཡ་བཏགས་བྱ་མ་ས་བྱམས། པ། ཆ་འགྲེང་བུ་ཆེ། ད་ར་བཏགས་དྲ་ག་ས་དྲག་ན། ཐ། མ་ར་མར། འོ། ཁ་ན་རོ་ཁོ་ན་འཁོན། པ། འ་གི་གུ་འི། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ཞབས་ཀྱུ་རུ། འོ། ག་ར་བཏགས་གྲ་ན་རོ་གྲོ། ཧ། ཅ་ང་ཅང་། གའོ། ཡ་ན་རོ་ཡོ། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ཆ་འགྲེང་བུ་ཆེ། ད་ར་བཏགས་དྲ་ག་ས་དྲག་ན། ཐ། མ་ར་མར། ར་ང་རང་། ཉ་གི་གུ་ཉི་ད་ཉིད། བའོ། ར་ལ་བཏགས་རླ་ག་བརླག་པ། འ་གི་གུ་འི། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཧ། ཅང་། བྱམས། པ། ཆེ། དྲག་ན། ཐ། མར། འཁོན། པེ། རྒྱུ། རུ། འགྲོ། ཧ། ཅང་། ཡོ། རྒྱུ། ཆེ། དྲག་ན། ཐ། མར། རང་། ཉི། བརླག་པེ། རྒྱུ། ཧ། ཅང་། བྱམས། པ། ཆེ། དྲག་ན། ཐ། མ། འཁོན། པེ། རྒྱུ། རུ། འགྲོ། ཧ། ཅང་། ཡོ། རྒྱུ། ཆེ། དྲག་ན། ཐ། མར། རང་། ཉི། བརླག་པེ། རྒྱུ། ཧ། ཅང་། བྱམས། པ། ཆེ། དྲག་ན། ཐ། མར། འཁོན། པེ། རྒྱུ། རུ། འགྲོ། ཧ། ཅང་། ཡོ། རྒྱུ། ཆེ། དྲག་ན། ཐ། མར། རང་། ཉི། བརླག་པེ། རྒྱུ། ཧ་ཅང་བྱམས་པ་ཆེ་དྲགས་ན། ཐ་མར་འཁོན་པའི་རྒྱུ་རུ་འགྲོ། ཧ་ཅང་གཡོ་སྒྱུ་ཆེ་དྲགས་ན། ཐ་མར་རང་ཉིད་བརླག་པའི་རྒྱུ། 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 ཧ་ཅང་བྱམས་པ་ཆེ་དྲགས་ན། ཐ་མར་འཁོན་པའི་རྒྱུ་རུ་འགྲོ། ཧ་ཅང་གཡོ་སྒྱུ་ཆེ་དྲགས་ན། ཐ་མར་རང་ཉིད་བརླག་པའི་རྒྱུ།